ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ཆོས་སྒྲོན། ཨོ་རི་ས་མེན་གར་སམ་བྷོ་ཊ་སློབ་གྲྭའི་སྔོན་འགྲོའི་དགེ་རྒན་ཅིག་ཡིན། དེ་རིང་ངེད་ཀྱི་ཕ་ཡུལ་སྒྲུང་ཅིག་ཤོད་རྒྱུ་ཡོད། སྒྲུང་འདི་མིང་ལ་བཟང་པོའི་བཟང་ལན། སྒྲུང་འདི་ནང་ལ་ཨ་མ་གཅིག་བུ་མོ་གཅིག་ར་མང་པོ། ཙི་ཙི་གཅིག་ཕོ་རོག་གཅིག་བ་མོ་གཅིག་བདུད་ཞེད་སྣང་ཚ་བོ་གཅིག་དང་ཨ་ནི་གཡག་མང་པོ་འདུག་ཟེར་རེད། སྒྲུང་འདི་འགོ་བཙུགས་པ་ཡིན་ན་སྔོན་མ་སྔོན་མ་ལུང་པ་སྐྱིད་པོ་གཅིག་ལ་ཨ་མ་གཅིག་དང་བུ་མོ་གཅིག་ཨ་ནི་ཁོ་གཉིས་ལ་ར་དཔེ་མང་པོ་ཡོད་རེད། ཨ་མ་འདི་ཉི་མ་རྟག་པར་སྤང་རི་ལ་ར་འཚོ་ག་འགྲོ་གི་ཡོད་རེད། བུ་མོ་འདི་ནང་ལ་ནང་སྒོ་བརྒྱབ་བྱས་བསྡད་བསྡད་ཡོད་རེད། ཨ་མ་འདི་ར་འཚོ་ས་ནས་གྲོ་མ་འཐུ་བྱས་ཨ་ནི་འཁྱེར་སླེབས་ཡོད་རེད། ད་དགོང་དག་ཆགས་དུས་ཨ་མ་འདི་ར་ཚང་མ་ལྷས་ལ་བདའ། ཨ་ནི་སྒོ་འགྲམ་ལ་ནི་གཞས་བཏང་གི་ཡོད་རེད་ཨ་མ་འདི། ཨ་མའི་ཁམ་ཁམ་རོལ་ལེ་ཀི་ངེ་རེ་མ་གཉིས་གྲོ་མ་བཙོ། གྲོ་མའི་གྲོ་ཁུ་ར་ལ་སྟེར། ར་མའི་ཅི་སྟེར་ན་ཁྱོད་ལ་སྟེར། ལབ་དུས་ཨ་ནི་བུ་མོ་འདི་གིས་ཨ་མ་སྐད་གོ་བ་དང་ཨ་ནི་ག་ད་ཆོད་ནས་སྒོ་ཕྱེ། ཨ་ནི་ཨ་མ་དང་བུ་མོ་གཉིས་གྲོ་མ་བཙོ། གྲོ་མའི་གྲོ་ཁུ་ར་ལ་སྟེར། དེ་ནས་ར་གི་འོ་མ་ཕྱུར་ར་ཞོ་མར་ཨ་ནི་འདི་ཚང་མ་ཁོ་གཉིས་ལོངས་ལ་སྤྱོད་བྱས་ནས་སྐྱིད་པོ་བྱས་ནས་བསྡད་ཡོད་རེད། ད་ཉི་མ་གཅིག་ཨ་མ་འདི་སྤང་རི་ལ་ར་འཚོ་བསྡད་དུས་ག་ལ་བདུད་ཞེད་སྣང་ཚ་བོ་ཅིག་སླེབས། བདུད་འདི་གིས་ཨ་མ་འདི་ལ། ཨ་མ་ཁྱོད་བུ་མོ་སྒོ་ཕྱེ་ཟེར་དུས་ག་གཞས་ག་འདྲས་བཏང་གི་ཡོད་ང་ལ་ལབ་ཤོག་ལབ། ཨ་ནི་ཨ་མ་འདི་གིས་མེད་མེད་ག་བ་ག་བ་ང་ལ་བུ་མོ་གཅིག་རང་གཅིག་མ་ཞིག་མེད། འདི་ངེད་ཀྱི་སྲོག་ཡིན། ང་གཞས་འདི་ཁྱོན་ནས་ལབ་ཀྱི་མེད་ལབ། དེ་ནས་ཁོ་གིས་སྡིགས་ར་བསྐུལ། ད་ཁྱོད་དེ་རིང་གཞས་འདི་མ་ལབ་ན་ཁྱོད་ནང་ལ་ལོག་རྒྱུ་ཡོང་གི་མ་རེད་ལབ། དེ་ནས་ཨ་མ་འདི་གིས་གཞས་ལབ། གཞས་ལབ་དུས་ཨ་ནི་བདུད་འདི་རྒྱུག་ཤར་སླེབས་ནས་ཕར་འགྲོ་ནས་བུ་མོ་འདི་སྒོ་འགྲམ་བཏང་དུས་ག་ལ་བུ་མོ་འདི་སྒོ་ཕྱེ་ཡོད་མ་རེད། ཨ་ནི་བདུད་འདི་དཔེ་ཁོང་ཁྲོ་ཟ་ནས་ཡང་ཕར་ལོག་བྱས་ནས་ཨ་མ་འདི་ལ་ལབ། ད་ཁྱོད་དེ་རིང་ངས་ཐར་པ་བཏང་གི་མེད། ཁྱོད་ང་ལ་གཞས་རྫུན་མ་ལབ་འདུག་ལབ། དེ་ནས་ཨ་མ་འདི་གིས་ཁྱོད་གཞས་ག་འདྲས་བཏང་ཡིན་ལབ། ཨ་ནི་ཁོ་གིས་སྐད་ཞེད་སྣང་ཚ་བོ་བརྒྱབ་ནས་ཨ་མའི་ཁམ་ཁམ་རོལ་ལེ་ཀི་ངེ་རེ་མ་གཉིས་གྲོ་མ་བཙོ་ལབ་དུས་དེ་ནས་ཨ་མ་འདི་གིས་ཡ་ངའི་བུ་མོ་ཡིས་ངའི་སྐད་ངོ་ཤེས་ཀྱི་ཡོད་རེད། དེ་བཞིན་ཁྱོད་སྒོ་ཕྱེ་ཡོད་མ་རེད་ལབ་དུས་ཁོ་རྒྱུག་ཤར་སླེབས་ནས་འགྲོ་ནས་དེ་ནས་ཁོ་གིས་སྐད་ཁྲ་བོ་བརྒྱབ་ནས་གཞས་བཏང་། བུ་མོ་འདི་གིས་ཨ་མ་སླེབས་སོང་བསམ་སྒོ་ཕྱེ་ནས་ལྟ་དུས་ག་ལ་བདུད་ཞེད་སྣང་ཚ་བོ་ཅིག་ཡོད་དུས་ག་ནས་བུ་མོ་འདི་ཞེད་ནས་དྲན་མེད་ལ་བརྒྱལ། ཨ་ནི་ཁོ་གིས་བུ་མོ་འདི་རྒྱབ་པ་ལ་རྩ་ལོ་ནང་བླུགས། ཨ་ནི་འཁྱེར་ནས་རྒྱུག་འགྲོ། ད་དགོང་དག་ཨ་མ་འདི་ར་ཚང་མ་དེད་ནས་སླེབས། ཨ་ནི་ར་ཚང་མ་ལྷས་ལ་བདའ། ལྟ་དུས་ག་ལ་ནང་སྟོང་པ་ར། ཨ་ནི་ཨ་མ་འདི་དཔེ་སེམས་པ་སྐྱོ་ནས་ད་བུ་མོ་འཚོལ་ག་ལ་རྒྱུག་འགྲོ། ཨ་ནི་འགྲོ་དུས་ག་ལ་ལམ་ཁ་ལ་ཙི་ཙི་ཞིག་ཐུག་རེད། ཨ་མ་ཨ་མ་དེ་འདྲའི་བྲེལ་བ་ཚ་བོ་ག་པར་འགྲོ་གི་ལབ། ཨ་ནི་ཨ་མ་འདི་ངའི་བུ་མོ་བདུད་ཀྱིས་ཁུར་ནས་མི་འདུག་ད་ང་འདི་འཚོལ་ག་འགྲོ་གི་ལབ། ཡ་ཡ་ངས་རོགས་པ་བྱེད། ཨ་མ་ཁྱོད་སྔོན་མ་ང་ལྟོགས་བསྡད་དུས་ག་དཔེ་མི་སྲིད་རོགས་པ་བྱེད་སོང་ལབ། ཨ་ནི་ང་དཔེ་ཕན་པོ་བྱུང་། ད་ངས་རོགས་པ་བྱེད། ཨ་ཁོ་གཉིས་རྒྱུག་འགྲོ། ཁོ་གཉིས་འགྲོ་དུས་ག་ལ་ལམ་ཁ་ལ་ཕོ་རོག་ཞིག་ཐུག་རེད། ཨ་ནི་ཕོ་རོག་དེས་ཁྱོད་གཉིས་དེ་འདྲ་བྲེལ་བ་ཚ་བོ་ག་པར་འགྲོ་གི་ཡིན་ལབ། ད་ང་བུ་མོ་བདུད་ཀྱིས་ཁུར་ཤག་ད་འདི་འཚོལ་ག་འགྲོ་གི་ལབ། ཡ་ཡ་ལབ། ད་ཨ་མ་ཁྱོད་ངས་རོགས་པ་བྱེད། སྔོན་མ་ང་གྲོད་ཁོག་ལྟོགས་དུས་ཨ་མ་ཁྱོད་ཀྱིས་ལྟོ་ལག་དཔེ་མང་པོ་སྤྲད་ཡོད་ཨ་ལབ། ང་དཔེ་ཕན་པོ་བྱུང་ལབ། ད་ངས་རོགས་པ་བྱེད། ད་ཁོ་ཚོ་གསུམ་འགྲོ། ཁོ་ཚོ་འགྲོ་འགྲོ་དུས་ག་ལ་བ་མོ་ཞིག་ཐུག་དེ་ནས་བ་མོ་དེ་གིས་ཁྱོད་ཚོ་དེ་འདྲའི་བྲེལ་བ་ཚ་བོ་ག་པར་འགྲོ་གི་ལབ་ན། ཨ་མ་དེ་ངའི་བུ་མོ་བདུད་ཀྱིས་ཁུར་ཤག་ད་ང་བ་འདི་འཚོལ་ག་འགྲོ་གི་ཡོད་ལབ། ཡ་ཡ་ངས་རོགས་པ་བྱེད་ལབ། སྔོན་མ་ང་གྲོད་པ་ལྟོགས་དུས་ཨ་མ་ཁྱོད་ཀྱིས་ལྟོ་ལག་ཚང་མ་ང་ཟ་བྱུང་། ང་དཔེ་ཕན་པོ་བྱུང་། ད་ངས་རོགས་པ་བྱེད་ལབ། དེ་ནས་ཁོ་ཚོ་འགྲོ་འགྲོ་འགྲོ་དུས་ག་དེ་ནས་སྤང་རི་སྐྱིད་མདོག་ཁ་པོ་ཅིག་ལ་ཨ་ནི་གཡག་དཔེ་མང་པོ་ཡོད། ཨ་ནི་གཡག་ཁ་ཤས་རྩྭ་ཟ། ཁ་ཤས་ཆུ་འཐུང་། ཁ་ཤས་ཉལ་བྱས་བསྡད་ཡོད། ཨ་ནི་འདི་འགྲམ་ལ་བདུད་དེ་ངལ་གསོ་རྒྱག་བྱས་བསྡད་ཡོད། རྒྱབ་ལོགས་ལ་རྩ་ལོ་ནང་ལ་བུ་མོ་འདི་བཞག་བཞག་རེད། ད་བ་མོ་འདི་གིས་ལམ་སང་ཇུས་ཉེ་དུས་ག་ནི་ངས་ལ་ད་ཁྱོད་ཚོ་ལ་ཇུས་ལབ་དགོས་ལབ། ནི་ཁོ་གིས་ཇུས་ལབ། ཇུས་ལབ་དུས་ག་ཡ་ཡ་ལབ། དེ་ནས་ཙི་ཙི་འདི་སྔོན་ལ་འགྲོ། སྔོན་འགྲོ་ནི་ཙི་ཙི་འདི་གཡག་ག་ལ་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་མང་པོ་བྱེད། དེ་རྗེས་ལ་ཕོ་རོག་སླེབས། ཕོ་རོག་འདི་གིས་ཀ་ཀ་ཀ་ལ་གྲོགས་སྐད་རྒྱག་ནས་ཕར་འཕུར་ཚུར་འཕུར་དཔེ་མང་པོ་བྱེད། དེ་རྗེས་ལ་བ་མོ་འདི་འགྲོ། བ་མོ་འདི་འགྲོ་ནི་རྔ་མ་གཡུག་གཟུགས་པོ་ཅོ་རི་རྒྱབ་བྱས་གཞས་འཁྲབ་དཔེ་མང་པོ་བྱེད་དུས་དེ་ནས་བདུད་འདི་མགོ་འཐོམ་བསྡད་དུས་ཨ་མ་འདི་གིས་བུ་མོ་འདི་ཁྱེར་ནས་རྒྱུག་འགྲོ། ད་བདུད་དེ་ཡ་ད་འགྲིག་སོང་། ང་ལྟད་མོ་དཔེ་ཆེན་པོ་བྱུང་། ད་ང་ལོག་གི་ལབ་ནས་ཡར་ཅིག་ལངས་ལྟ་དུས་བུ་མོ་འདི་མཐོང་ཡ་མ་རེད། དེ་ནས་ཁོ་གཅིག་ལྟ་དུས་ག་ལ་ཨ་མ་འདི་དང་བུ་མོ་འདི་གཉིས་མེ་ཅིག་འགྲམ་བསྡད་དུས་ཨ་ནི་ཁོ་གིས་ལམ་སེང་སྐད་རྒྱག་ཨེ་འདྲེ་མེ་ཐེ་མེ་དེ་ལ་རེམ་ལབ་དུས་ག་ལ་ཨ་ནི་ཨ་མ་འདི་ཨ་མས་ལབ་མེད་ང་ལ་མ་རེམ་ཁོ་ལ་རེམ་ལབ་ནས་མེ་གི་ཤིང་འདི་ཚོ་ཡར་རུག་རུག་བྱས། དེ་ནས་ཨ་མ་དང་བུ་མོ་གཉིས་ཐར་འགྲོ། ད་ཁོ་སླེབས་དུས་ག་མེ་དེ་དཔེ་ཆེན་པོ་ཆགས། ཨ་ནི་ཁོ་དེ་མེ་ནང་ལ་ཡར་ཚིག་མར་ཚིག་ཁོ་དཔེ་མྱངས། དེ་ནས་ཁོ་ཡིན་ནའི་ཁོ་ནག་པོ་ནག་རྐྱང་ཆགས་ནས་ཁོ་ཐོན་སླེབས། ཁོ་ལྟ་དུས་ག་ལ་ཨ་མ་དང་བུ་མོ་དེ་གཉིས་ཆུ་ཞིག་འགྲམ་བསྡད་དེར། ད་ཡང་ཁོ་སྐད་རྒྱག་ཨེ་འདྲེ་ཆུ་དེ་ཆུ་དེ་ལ་རེམ་ལབ་དུས་དེ་ནས་ཨ་མ་འདི་གིས་ཨ་ཆུ་ལ་ཆུ་ང་ལ་མ་རེམ་ཁོ་ལ་རེམ་ལབ་ནས་དེ་ནས་ཆུ་གི་མཆོད་པ་བྱེད། ད་མཆོད་པ་བྱེད་དུས་དེ་ནས་ཆུ་དེ་གིས་གནོད་པ་མ་སྐྱེལ་ཏེ་ཁོ་གཉིས་ཐར། ཐར་དུས་ག་ལ་ད་བདུད་དེ་སླེབས་དུས་ཆུ་དེ་དཔེ་ཆེན་པོ་ཆགས་ནས་ཆུ་ནང་ལ་ཁོ་ཡར་དེ་མར་དེ་ཁོ་དཔེ་མྱངས། ཁོ་མྱངས་མྱངས་ལྡིང་འགྲོ་ལྡིང་འགྲོ་བྱས། དེ་ནས་ཁོ་ཡང་ཨུ་ཚུགས་རྒྱག་ནས་ཐར། ལྟ་དུས་ག་ལ་ཨ་མ་དང་བུ་མོ་དེ་གཉིས་བྲག་ཅིག་གི་བྲག་སྒོ་འགྲམ་སླེབས་དུས་བྲག་སྒོ་དེ་ནང་ལ་ལམ་ཁྲ་བོ་ཅིག་མ་ཞིག་ཡོད་མ་རེད། དེ་ནས་ཁོ་སྐད་རྒྱག་ཨེ་འདྲེ་བྲག་དེ་འདྲ་དེ་ལ་རེམ་ཟེར་དུས་ཨ་མ་དེ་གིས་ཨ་བྲག་ལ་བྲག་ང་ལ་མ་རེམ་ཁོ་ལ་རེམ་ལབ། དེ་ནས་མར་གྱི་ཡར་ཁ་རྒྱག་ཨ་ནི་ཨ་མ་དང་བུ་མོ་དེ་གཉིས་ལམ་ཁྲ་བོ་དེ་ནས་ཤར་འགྲོ། ད་ཁོ་གཉིས་ཐར། ད་དེ་ནས་བདུད་དེ་སླེབས་དུས་ག་ལ་ཨ་ནི་བྲག་དེ་ནང་ཡར་འཛུལ་བ་དང་བྲག་དེ་བྲག་སྒོ་བརྒྱབ་འགྲོ། བྲག་སྒོ་བརྒྱབ་དུས་ཁོ་དེ་ནང་བཙིར་བཞག་ར། དེ་ནས་ཨ་མ་དང་བུ་མོ་གཉིས་ཕྱི་དོན་ལ་ལྟ་དུས་ག་ལ་ཨ་ནི་བདུད་མཐོང་རྒྱུ་ཡོད་མ་རེད། ཨ་ནི་འདི་ག་ལ་བྲག་དེ་ནི་བྲག་སྒོ་བརྒྱབ་ཚར་ར། དེ་ནས་ཨ་མ་དེ་དང་ཁོ་གཉིས་བློ་བདེ་པོ་བྱས་ནས་ནང་ལ་ལོག་ཨ་ནི་སྔོན་མ་ནང་བཞིན་སྐྱིད་པོ་བྱས་ནས་བསྡད་རྒྱུ་བྱུང་། ཐུགས་རྗེ་ཆེ།